ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཡང་ཚེས་30་ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་143་དེ་གཅིག་གསན་ན། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་སང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ད་ཁ་སང་ཚེས་29་གི་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དེར་ད་ཅིག་མོ་ཊ་ཡང་མ་གང་ད་པུ་ཏིན་ཕ་སུ་འགྲོ་ས་དེར་ད་ཅིག་ད་པུ་ཏིན་གྱི་ཏང་ཚོ་བོད་སྐད་ནས་ཤོད་ན་ཆིབས་འཁོར་ལབ་ར་དེ་འདྲ་གང་ད་པའི་མོ་ཊ་རོ་ད་དེ་གི་མོ་ཊ་དེ་ལ་ཞེ་བོ་ཞིག་གང་ད་ད་ཅིག་མེ་འབར་ཏེ་སོ་ར་ཡང་མ་ཞེ་བོ་ཞིག་གང་ད་པའི་ད་ཅིག་དུ་བ་འགྲོ་འཐེན་དེ་དེ་འདྲ་གང་ད་པའི་གནས་ཚུལ་ཅིག་ཐོན། ཨ་ནི་དེ་འདྲའི་གནས་ཚུལ་ཐོན་ཙམ་མ་ཡིན་པ་དེ་དེ་འདྲའི་གང་ལྟར་པར་དུ་ད་བརྙན་ཐུང་མང་པོ་ཞེ་བོ་ཅིག་གང་ལྟར་ཅིག་ཐོན་འདུག་རོ། དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ད་འདི་ཁ་སང་ཚེས་29་གི་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་བས་ད་ཅིག་ལྐོག་གསོད་ཀྱི་ཉེན་ཁ་བྱུང་ཡོད་སོ་ར། ཨ་ནི་ལྐོག་གསོད་ཀྱི་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་དཀའ་ངལ་ཅིག་བྱུང་ཡོད་པའི་ཡང་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་སོ་ར། ཨ་ནི་དེ་འདྲའི་གང་ལྟར་བས་གླེང་སློང་འདྲ་བོ་ཅིག་གང་ལྟར་ཅིག་བྱེད་བསྡད་འདུག་ད་དེ་ཡང་སྤྱིར་བཏང་ག་ཟེར་ཏེ། ད་ཁ་སང་ཚེས་29་གི་ཉིན་སོགས་ལ་ཨ་ནི་པུ་ཏིན་གྱི་དེར་ད་ཅིག་ཆིབས་འཁོར་ལ་དེ་འདྲ་ག་ད་པའི་མེ་འབར་བསྡད་ཡོད་ག་ད་གནས་ཚུལ་ད་སྤྱིར་བཏང་ད་ལྟའི་ཆར་དེར་ད་གསར་ཁང་མང་པོ་ནས་ཞེ་དྲག་ཅིག་གས་དེང་ད་དཔེར་ན་ང་ཚོ་ག་ཟེར་ཏེ་ད་འཛམ་གླིང་རྒྱལ་སྤྱིའི་དེར་ད་ཅིག་གསར་ཁང་གལ་ཆེ་བོ་སོ་ར་ཡང་མ་ཏིག་ས་གང་ད་གསར་ཁང་སྐད་གྲགས་ཆེ་བོ་དེ་ཚོ་ནང་ལ་ད་དེ་གི་གནས་ཚུལ་དེ་ཞེ་དྲག་ཅིག་གས་དེང་མི་འདུག་ད་ཡིན་ན་གང་ད་ད་ཅིག་ད་རྒྱ་གར་གྱི་གསར་ཁང་ཁ་ཤས་སོགས་འདི་ཙམ་མ་ཡིན་པ་ད་སྤྱིར་བཏང་ཡིན་དེར་གསར་ཁང་ཁ་ཤས་ནས་གང་ལྟར་ཅིག་དེང་དུས་ནས་དེང་པ་ནང་ད་ཡི་དེ་འདྲ་ཡི་ད་གནས་ཚུལ་སྤེལ་ཏེ་དྲ་རྒྱ་བོ་ཞེ་བོ་ཅིག་གས་དེང་གི་འདུག་རོ། དེར་སོང་ད་དེ་གི་གནས་ཚུལ་དེ་ག་ཚོད་ཅིག་བདེན་པ་ཡིན་ད་ཡང་མ་དེ་ག་ཚོད་ཅིག་ག་ལོ་ད་ཅིག་ཏག་ཏག་ཡིན་མིན་ད་རུང་ཡང་ད་གས་གསལ་བོ་ཞིག་གས་མི་འདུག་རོ། དེར་སོང་ད་དེའི་སྐོར་ལ་ད་རུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཅིག་ད་དེ་ཡང་སྤྱིར་བཏང་ད་པར་འདྲ་བོ་དང་ཨ་ནི་དེ་འདྲ་བརྙན་ཐུང་ཚོ་ལྟ་ཡའི་སྐབས་སུ་གང་ལྟར་རྒྱ་རྒྱ་རྒྱ་གང་ལྟར་རེད་ད་ཅིག་མོ་ཊ་ཅིག་ལ་གང་ལྟར་མེ་འབར་བསྡད་སོ་ར། ཨ་ནི་དེ་འདྲའི་གང་ལྟར་ཅིག་དུ་བ་ཞེ་བོ་ཞིག་འཐེན་བསྡད་ཡོད་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཡོད་པ་དང་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ག་ཟེར་ཏེ་གནས་ཚུལ་ཁ་ཤས་ལ་ལྟ་ཡའི་སྐབས་སུ་ཨ་ནི་ད་དེའི་དོན་ད་མོ་ཊ་དེ་མེ་འབར་སའི་ས་ཆ་དང་ད་ཅིག་ར་ཤི་ཡའི་རྒྱལ་ས་མོ་སི་ཀོ། ཨ་ནི་མོ་སི་ཀོ་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་དེ་རེད་ད་གསང་བའི་ལས་ཁུངས་དེ་འདྲ་ག་ཟེར་ཏེ། FSB ལབ་མཁན་དེ་རེད་གང་ལྟར་ཕལ་ཆེར་གསང་བའི་རེད་བ། ད་དེ་གི་གསང་བའི་ལས་ཁུངས་གང་ལྟར་བས་དེ་སྒོ་འགྲམ་ད་ག་རང་ད་གང་ལྟར་ད་དེ་དོན་རྐྱེན་དེ་བྱུང་ཡོད་བ། ཨ་ནི་དེ་གང་ལྟར་མེ་དེ་འབར་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་ཡིན་ན་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་པ་ནང་ད་ཡི་ད་ཁ་ལོ་ད་སྤྱིར་བཏང་པུ་ཏིན་འདྲ་བོ་ལ་དེ་འདྲ་ལྐོག་གསོད་ཀྱི་ཉེན་ཁ་བྱུང་ཡོད་ན་ཨ་ནི་དེ་གི་གནས་ཚུལ་དེ་ཞེ་བོ་ཞིག་གང་ལྟར་ཅིག་ཛ་དྲག་གི་གནས་ཚུལ་ཆགས་སོང་བ། ཡང་མ་དེའི་གནས་ཚུལ་དེ་ཞེ་བོ་ཞིག་གང་ལྟར་ཅིག་དམིགས་བསལ་ཅིག་ཁོ་རང་བཞིན་གྱི་ཆགས་གལ་རོ་ཅིག་རེད། དེ་ནས་ད་གང་ལྟར་དེ་འདྲ་བྱུང་བ་ནང་དེ་དེ་འདྲ་གི་ད་ཛ་དྲག་གལ་ཆགས་མི་འདུག་ད་ཛ་དྲག་ལབ་ཡ་ཤུལ་ལ་ཐོག་ཐོག་དཔེར་ན་གསར་ཁང་མང་པོ་ནས་ཐོན་སོང་བ། ཨ་ནི་དེའི་སྒང་ལ་ད་ཅིག་གླེང་སློང་ཞེ་བོ་བྱེད་གལ་དེ་འདྲ་ག་ད་པས་ད་ཅིག་ཁོ་གནད་འགག་འདྲ་ཅིག་རེད། དེ་ནས་དེ་ནང་ད་ཡི་གལ་བས་དེ་རེད། ད་ལྟ་བར་དུ་གལ་བྱུང་མི་འདུག་རོ། དེར་སོང་ཙང་ད་དེ་གི་གནས་ཚུལ་དེ་ག་ཚོད་ཅིག་བདེན་པ་ཡིན་མིན་ད་དུང་ད་ང་ཚོ་གལ་གཏན་འཁེལ་ཟིན་མི་འདུག་ད་དེ་རྡོག་རྡོག་གང་ལྟར་ད་རྡོག་རྡོག་གང་ལྟར་ད་ལྟ་གི་དུས་རབས་ནང་ལ་ད་བརྙན་ཐུང་རྫུན་མ་བཟོ་ར་ཨ་ནི་པར་རྫུན་མ་ག་རེ་ནང་བཟོ་ཡ་ད་ཡ་རོ། ད་ཅིག་གཅིག་པ་གཅིག་རྐྱང་དེ་ར་བཟོ་ཡ་གང་ལྟར་ད་ཅིག་ཁོ་གང་ལྟར་ད་གནས་སྟངས་དེ་ར་ཁོ་ཡ་རོ། དེ་ར་སོང་ཙང་ཨ་ནི་ད་དེ་ག་ཚོད་བདེན་པ་ཡིན་མིན་དེ་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཅིག་ད་ཡིན་ནའི་གང་ལྟར་དེ་གི་ཡང་གནས་ཚུལ་དེ་གི་ཁ་ལོ་ད་རྫུན་མ་འདྲ་བོ་དང་དེ་འདྲ་རེད་ཟེར་གི་ཁོ་ད་ལྟ་ལམ་སང་ཅིག་ལབ་ཐུབ་མེད་ས་ད་ལྟ་ལམ་སང་གི་ཐག་གཅོད་གལ་ཆེ་ཐུབ་ཡ་ཟེར་མི་འདུག་རོ། ད་རྡོག་རྡོག་གང་ལྟར་རྗེས་ལ་དེ་འདྲ་ད་ད་རུང་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ད་ང་ཚོ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། ད་ཡིན་ན་ང་ཚོ་ག་ཟེར་ཏེ་ད་ཁ་སང་ཚེས་29་གི་ཉིན་ཚོ་ལ་ཨ་ནི་པུ་ཏིན་གྱི་དེ་རེད་ད་ཅིག་ད་མོ་ཊ་ལ་ཧ་ད་མེ་ཤོར་བའི་དེ་དང་ཨ་ནི་ཡང་གནས་ཚུལ་གཞན་པ་ཞིག་ཕར་ལ་ཏིས་ཁ་ལོ་ད་ཅིག་ཕར་ཚུར་འཐེན་གྱི་ཡོད་ཟེར་བ། ཡང་མ་དེའི་གནས་ཚུལ་དེ་ཕར་ལ་ཏིས་ཁ་ལོ་ད་ཅིག་ཁྱད་མཚར་བོ་ཅིག་ག་རེ་ད་དེ་ད་ཁ་སང་ཚེས་29་གི་ཉིན་ཚོ་ལ་ཨ་ནི་པུ་ཏིན་གྱི་མོ་ཊ་དེ་ལ་མེ་ཤོར་བ། ད་དེ་གི་ཕལ་ཆེར་ཉི་མ་གཉིས་ཀྱི་སྔོན་ལ་ཕལ་ཆེར་ཚེས་26་དེ་ཡིན་ཟེར་ནའོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་དེ་རེད་ད་ཅིག་གང་ལྟར་ད་གསར་འགོད་པས་གང་ལྟར་ད་ཅིག་བཅར་འདྲི་བྱས་ནའོ་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་རེད་ད་དེ་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་མགྱོགས་པོ་ཞེ་བོ་ཤི་གི་རེད་ཟེར། ད་གང་ལྟར་གང་མགྱོགས་མགྱོགས་གང་ལྟར་ད་ཅིག་ཁོ་ད་ཤི་གི་རེད་ལབ་དེ་རེད། གང་ལྟར་སྐད་ཆ་ད་ཅིག་ཛེ་ལན་སི་ཀི་ལབ་ཡོད་བ། ལབ་ཡ་ཙམ་མ་ཡིན་པ་ད་དེའི་སྐད་ཆ་དེ་ཁ་ལོ་བས་དེ་ཞེ་བོ་ཅིག་གང་ལྟར་ད་ཅིག་བས་དེ་གདེང་ཚོད་ཡོད་དོ་གང་ལྟར་ལབ་ཡོད་གང་ལྟར་ད་གནས་ཚུལ་དེ་ད་དེ་དཔེར་ན་དེའི་སྐབས་སུ་ཛེ་ལན་སི་ཀི་དེ་རིང་སྐད་ཆ་ལབ་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་མི་མང་པོ་གི་སེམས་ནང་ལ་ད་ཅིག་ཁ་ལོ་ད་ཅིག་དོགས་པ་གི་བཟོ་འདྲ་མ་གང་ལྟར་བས་ད་ཅིག་གླེང་སློང་ཅིག་ག་རེ་བྱུང་ད་ཕལ་ཆེར་པུ་ཏིན་ལ་དེ་རེད་ད་ཅིག་ན་ཚ་ཅིག་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་པུ་ཏིན་ད་གང་ལྟར་ཅིག་ གང་ལྟར་ན་ཚ་ཅིག་གི་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་ཕལ་ཆེར་ཡོད་ས་རེད་ལབ་ནས་འདི་འདྲའི་གང་ལྟར་བས་ད་ཅིག་གླེང་སློང་ཞེ་པོ་བྱས་སོང་བ། འདི་འདྲའི་གང་ལྟར་བས་ད་ཅིག་དོགས་པ་ཞེ་པོ་བྱས་འདྲ་བོ་ཅིག་གང་ལྟར་ཆགས་བསྡད་ཤག་ད་དེ་ནས་དཔེར་ན་ཁ་ཚ་དེ་ཛེ་ལན་སི་ཀི་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་པུ་ཏིན་མགྱོགས་པོ་ཤི་ལབ་ནས་སྐད་ཆ་བཤད་ཚར་རེད་རྗེས་ལ། ད་མི་མང་པོ་གིས་དེར་ད་ཅིག་པུ་ཏིན་གྱི་འཕྲོད་བསྟེན་སྒང་ལ་བས་ཡང་ཅིག་དྲི་བ་བཏང་ཟེར་བ། དེའི་སྒང་ལ་གླེང་སློང་ཞེ་པོ་ཅིག་གང་ལྟར་བྱས་འདྲ་བོ་ཅིག་ཆགས་ཤག་རེད་བ། དེ་འདྲ་སོང་ད་དུང་གང་ལྟར་ཛེ་ལན་སི་ཀི་དེར་གང་ལྟར་སྐད་ཆ་ཅིག་ལབ་ཚར་རེད་རྗེས་ཅིག་ད་ཉི་མ་གཉིས་ཀྱི་རྗེས་ལ་ཨ་ནི་ད་དེ་འདྲའི་པུ་ཏིན་གྱི་མོ་ཊ་ལ་གང་ལྟར་ད་ཅིག་མེ་སྤར་ཡས་ཟེར་བ། གང་ལྟར་བས་ད་ཅིག་ཁོ་དཀའ་ངལ་ཅིག་བྱུང་རེད་བ། དེ་འདྲ་སོང་ཙང་ནི་དེ་ཚོ་ཡང་ཕར་ང་ཚོ་ཅིག་ད་ཅིག་ཕར་ཚུར་ད་ཅིག་འབྲེལ་བ་བཞག་ག་ཟེར་ཡང་ཚུར་ཐིག་རྒྱག་པ་ན་ཨ་ནི་ཡང་ད་ཁ་སང་ཚེས་29་གི་དེར་ད་ཅིག་པུ་ཏིན་གྱི་མོ་ཊ་ལ་མེ་ཤོར་རྒྱབ་ལོགས་ལ་གང་ལྟར་ཅིག་ཡུཀ་རེན་ཅིག་ཡིན་པའི་བཟོ་འདྲ། ཡུཀ་རེན་གྱིས་ད་བྱས་པའི་ཡང་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ད་རུང་ད་ལྟ་ང་ཚོ་གལ་ཆེ་དེ་ད་ཅིག་པུ་ཏིན་གྱི་ཁ་ས་དེ་མོ་ཊ་ལ་མེ་ཤོར་ཡོད་དང་མེད། ཨ་ནི་ག་ཚོད་ཤོར་ཡོད་ན་དེ་རྒྱབ་ལོགས་ལ་ད་ཅིག་ཡུཀ་རེན་ཡོད་དང་མེད། ཨ་ནི་གལ་སྲིད་ཡུཀ་རེན་ཡོད་པ་ན་དེ་ལ་གཞིགས་པའི་ད་ཅིག་ར་ཤི་ཡའི་ངོས་ནས་ད་ཐག་གཅོད་ག་རེ་བྱེད་དོན་དེ་ལ་གཞིགས་པའི་ཕར་ཁས་ལེན་ག་རེ་ཞིག་སློབ་ད་དེ་ད་ལྟ་ཐུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་མཉམ་དུ་ང་ཚོ་ཁ་ཟེར་ད་གལ་སྲིད་ད་ཁ་སང་ཚེས་29་གི་ཉིན་ཚོ་ལ་ཨ་ནི་པུ་ཏིན་གྱི་མོ་ཊ་ལ་གང་ལྟར་ད་ཅིག་མེ་ཤོར་བའི་གནས་ཚུལ་དེ་གལ་སྲིད་བདེན་པ་ཡིན་པ་འདི་གང་ལྟར་ད་ཅིག་དངོས་གནས་ཚུལ་ཡིན་པ་ན་ཨ་ནི་ད་འདི་གང་ལྟར་རྒྱལ་སྤྱིའི་གང་ལྟར་ར་ཤི་ཡས་ད་ཅིག་གོ་སྐབས་ལེན་སོང་། ད་འདི་གང་ལྟར་ར་ཤི་ཡས་གོ་སྐབས་ཐོག་ལ་བེད་སྤྱོད་བྱས་སོང་བ། ཡང་མིན་དེ་ནི་རྒྱལ་སྤྱིའི་གང་ལྟར་ད་ར་ཤི་ཡས་ཅིག་ཁེ་བཟང་ཅིག་གང་ལྟར་ཅིག་ལེན་ཡོད། ད་འདི་ག་རེ་ཟེར་ན་ད་ལྟ་ཚེ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་ཅིག་དཀའ་ངལ་དེ་སེལ་ཡས་ཀྱི་ཐབས་ཤེས་བྱས་ཡོད་བ། ཡང་མིན་དེའི་སྒང་ལ་གང་ལྟར་བས་ད་ཅིག་ཁོང་ཚོ་ཡི་ཤུགས་ཞེ་པོ་ཅིག་གང་ལྟར་རྒྱག་པ་འོ། དེ་འདྲ་ཤུགས་རྒྱག་སྐབས་སུ་ད་ད་ལྟ་ཚེ་ལ་ར་ཤི་ཡའི་འགྲོ་ལ་ཆ་མཚོན་པ་ན་དཀའ་ངལ་དེ་སེལ་ཡས་འདོད་པ་མེད་པའི་བཟོ་འདྲ། ཡང་མིན་ག་ལ་ག་ལ་ད་བས་ད་ཅིག་གང་ལྟར་ཞེ་དྲག་ཅིག་གང་ལྟར་ཁོང་ཚོ་ཡི་ཤུགས་སུ་གས་རྒྱག་གི་མི་འདུག་ར། འོ་དེ་འདྲའི་སྐབས་སུ་ཨ་ནི་ད་ཡུཀ་རེན་གྱི་དེ་འདྲའི་པུ་ཏིན་ལྐོག་གསོད་བཏང་ཡིན་ད་ལས་ཀ་དེར་བྱས། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་བྱ་ཚིག་དེར་བརྩམས་པ་ན་ད་དེ་རྒྱལ་སྤྱིའི་གང་ལྟར་ད་ཅིག་ར་ཤི་ཡའི་གོ་སྐབས་འགྲོ་ལེན་སོང་། ཡང་མིན་དེ་གང་ལྟར་བས་ཁག་དཀྲི་འགྲོ་བཤད་རྗེས་ཨ་ནི་ཚུར་ཡུཀ་རེན་ལ་གཏོར་སྐྱོན་མང་པོ་བཏང་ཚུལ་ལ་ཨ་ནི་ཡུཀ་རེན་ལ་དཀའ་ངལ་དང་རྒྱ་གང་ལྟར་ཅིག་སྤྲད་སྲིད་ཀྱི་རེད་བསམ་རོ། ད་ཡིན་ན་ད་རུང་ང་ཚོ་གལ་ཆེ་དེ་ད་དེ་འདྲ་འདི་གི་གནས་ཚུལ་དེ་བདེན་པ་ཡིན་མིན་དོན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ཕལ་ཆེར་གང་ལྟར་ཁ་སང་ཚེས་29་གི་ཉིན་ཚོ་ལ་ཨ་ནི་ག་ཚད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་ག་རེ་ད་འདི་གང་ལྟར་ད་ར་ཤི་ཡའི་ངོས་ནས་ཨ་ནི་ག་ལོ་ད་ཅིག་དམག་ཁྲིམས་དང་འགལ་བའི་གང་ལྟར་ལས་ཀ་བྱས་ཡོད་བ། ཡང་མིན་གང་ལྟར་རྒྱལ་སྤྱིའི་ཁྲིམས་དང་འགལ་བའི་གང་ལྟར་ད་ཅིག་ལས་ཀ་བྱས། ད་འདི་གི་ལན་ཐོག་ཐོག་གང་ལྟར་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་དེར་ད་ཅིག་དམག་མི་གི་སྨན་ཁང་ཅིག་ད་ཅིག་གཏོར་སྐྱོན་བཏང་ཡོད། ཕལ་ཆེར་གཏོར་སྐྱོན་ཞིག་བཏང་ཟེར་བ། ད་དེ་འདྲའི་གང་ལྟར་གཏོར་སྐྱོན་བཏང་བརྟེན་རྗེས་ཨ་ནི་དེ་ཚོ་གང་ལྟར་བས་ད་ཅིག་རྒྱལ་སྤྱིའི་གི་དེར་གང་ལྟར་དམག་ཁྲིམས་ཡོད་རེད་བ། དེ་དང་དེ་ཚོ་དང་འགལ་བའི་གང་ལྟར་ད་ཅིག་བྱ་བྱེད་འདྲ་བོ་ཡིན་པའི་གང་ལྟར་ཡང་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ནང་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ཟེར། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ད་དེ་ད་ཨི་ཟི་རལ་དང་ཁ་གསལ་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ད་ཁ་གསལ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ག་ད་ཁ་གསལ་དེ། ད་ལྟ་སྤྱིར་བཏང་ཁ་སང་དང་ཕལ་ཆེར་བདུན་ཕྲག་གཉིས་གཅིག་གཉིས་གཅིག་ག་ད་གཉིས་གསུམ་གྱི་སྔོན་ལ་ད་ཨི་ཟི་རལ་དང་ད་དེ་ཧ་མ་སི་གཉིས་བར་ལ་ད་ཅིག་ཞི་འགྲིག་ཅིག་བྱས་སོང་ར། ཨ་ནི་ཞི་འགྲིག་བྱས་ཙམ་མ་ཡིན་པར་ད་གང་ལྟར་དེ་གི་ཞི་འགྲིག་ལ་གང་ལྟར་ཕན་ཚུན་གཉིས་ཆ་ཡི་དེར་ད་ཅིག་རྒྱབ་སྐྱོར་བཟོ་འདྲ་བྱས་རྗེས་ཨ་ནི་ཕན་ཚུན་གཉིས་བར་ལ་དེར་ད་ཅིག་བཙོན་པ་བརྗེ་ལེན་བྱས་སོང་ར། ཨ་ནི་ཕན་ཚུན་གཉིས་བར་ལ་དེར་ད་ཅིག་གང་ལྟར་དཀའ་ངལ་སེལ་དེར་གང་ལྟར་ད་ཅིག་གང་ལྟར་ད་ཐབས་ཤེས་འདྲ་ག་ལ་གང་འཚམ་འདྲ་བོ་ཅིག་གང་ལྟར་ཅིག་བྱས་རེད། དེ་ན་དེ་འདྲ་བྱས་ན་ད་དེ་གང་ལྟར་བས་ཁ་ལོ་ད་ཅིག་བཙོན་པ་བརྗེ་ལེན་བྱས་སོང་། ཨ་ནི་དེ་གི་ཞི་འགྲིག་བྱས་ཏེ་ད་ཅིག་ཁ་ལོ་ད་བདུན་ཕྲག་གཉིས་གསུམ་ཅིག་མ་གཏོགས་ཨ་ནི་དེ་གི་རྗེས་ལ་ཡང་དེ་མུ་མཐུད་འགྲོ་ཐུབ་ཡོད་མ་རེད། ད་དེ་མུ་མཐུད་འགྲོ་མ་ཐུབ་བརྟེན་བྱས་ཡང་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་འགོ་ནས་གང་ལྟར་ད་ཅིག་གྷ་ཟ་ནང་ལ་བཙན་འཛུལ་བྱས་སོང་ར། ཨ་ནི་གྷ་ཟ་ནང་ལ་ད་གཏོར་སྐྱོན་བཏང་འགྲོ་གང་ལྟར་ཅིག་འགོ་བཙུགས་རོགས། ད་དེ་འགོ་བཙུགས་པ་ནས་བཟུང་བྱས་ད་ད་ལྟ་བར་དུ་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་900་ཙམ་གང་ལྟར་ཅིག་ཨི་ཟི་རལ་གྱི་གཏོར་སྐྱོན་འོག་ལ་བསད་པ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ན་ནིང་དེ་འདྲ་ད་ཅིག་ད་ནིང་དེ་གང་ལྟར་ད་ཅིག་ལོ་གཉིས་ཀྱི་སྔོན་གྱི་ད་ལྟ་ཅིག་2023་གི་ཨ་ནི་ཕྱི་ཟླ་10་པའི་ད་ལྟ་ད་ལོ་ད་ལྟ་2025་བབས་སུ་25་བར་དུ་ད་ལྟ་ཨི་ཟི་རལ་གྱིས་གྷ་ཟ་ནང་གཏོར་སྐྱོན་དང་བཙན་འཛུལ་བྱས་དེ་ནང་ལ་ཨ་ནི་པེ་ལི་སི་ཐན་གྱི་མི་མང་ད་ཁྲི་ལྔ་ཙམ་གང་ལྟར་ད་ཅིག་བསད་ཚར་ཡོད་པའི་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་རོགས་ད་དེ་འདྲའི་གང་ལྟར་ད་གནས་ཚུལ་དེ་འདྲའི་གང་ལྟར་དཀའ་ངལ་ཅིག་ལ་གཞིགས་བྱས་ད་ཕལ་ཆེར་ད་ལྟ་ཁ་སང་ཚེས་29་གི་ཉིན་ཚོ་ལ་ད་ལྟ་ཧ་མ་སི་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེན་པོ་ཅིག་ག་རེ་ད་དེ་ད་ད་ལྟ་ཁ་སང་ཁོ་གཉིས་ཕར་ཚུར་ཁ་སང་དོ་གང་ལྟར་ཁོ་གཉིས་ཕན་ཚུན་བར་ལ་བཙོན་པ་བརྗེ་ལེན་བྱས་སོང་ར། ཡང་མ་གང་ལྟར་ད་ཅིག་དཀའ་ངལ་སེལ་དེ་གང་ལྟར་བང་རིམ་དང་པོ་རོགས་ཅིག་གང་ལྟར་ཅིག་འགྲོ་རོགས་ད་སོང་། ད་དེའི་རྗེས་ནི་ ད་ཡང་བང་རིམ་གཉིས་པ་རོ་ཅིག་གང་ལྟར་སླེབས། འདི་གི་བང་རིམ་གཉིས་པ་ནང་ལོགས་ད་གང་ལྟར་དཀའ་ངལ་ག་འདྲ་སེལ་བ་རེད། འདི་ནང་གང་ལྟར་ཅིག་ད་ག་ལོ་ད་ཅིག་ཞི་འགྲིག་ག་རེ་ག་རེ་བྱེད་ཀྱི་ཡིན་མིན་གང་ལ་ཕལ་ཆེར་ད་ཅིག་བར་འདུམ་རྒྱག་མཁན་རོ། ད་ནང་བར་འདུམ་རྒྱག་མཁན་དེ་ད་ཀ་ཏར་དང་ད་ཅིག་ཨི་ཇིབ་གཉིས་ཕལ་ཆེར་ཡིན་ཟེར་བ། ད་དེ་ཡིན་པ་ནང་དེ་ད་གང་ལྟར་ཀ་ཏར་དང་ཨི་ཇིབ་ཀྱི་གང་ལྟར་བས་ད་ཅིག་བང་རིམ་གཉིས་པ་གི་འགྲོ་སྟངས། བང་རིམ་གཉིས་པ་ཡི་དེ་རེ་གང་ལྟར་བས་ད་ཅིག་ཆ་རྐྱེན་ཅིག་བ། ད་དེ་ཆ་རྐྱེན་དེ་ཚོ་ཚང་མ་ལ་ཨ་ནི་ཧ་མ་སི་ནས་ད་ཅིག་རྒྱབ་སྐྱོར་རེད་ཟེར་དོ་དེ་ད་གང་ལྟར་ཨི་ཟི་རལ་གྱིས་དེ་ལ་ད་མི་དེ་ན་རྒྱབ་སྐྱོར་བྱས་ན་ཨ་ནི་ཧ་མ་སི་དེ་ལ་གང་ལྟར་ད་ཅིག་རྒྱབ་སྐྱོར་ཟེར་ན་རྒྱབ་སྐྱོར་ཡོད་ཙམ་མ་ཡིན་པ་ད་དེ་ད་ལྟ་བང་རིམ་གཉིས་པ་གི་འགྲོ་སྟངས་དེ་ད་འདི་གང་ལྟར་ཧ་མ་སི་ངོས་ནས་ཟིན་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་མི་མང་ཕལ་ཆེར་ལྔ་ཙམ་ཞིག་སླེབས། ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་ཟེར་དེ་ད་ལྟ་ཨི་ཟི་རལ་ངོས་ནས་དེ་རེད་ད་ཅིག་ཟིན་རྒྱུ་གི་ད་པེ་ལི་སི་ཐན་མི་མང་རེད་བ། དེ་འདྲ་ད་ཚན་པ་ག་ལ་གང་འཚམ་ཅིག་སླེབས། ཨ་ནི་དེ་གི་སླེབས་ད་ཕར་ཚུར་ད་དུས་ཚོད་ཅིག་རེད་བ། ད་དེ་གི་དུས་ཚོད་ད་ཕལ་ཆེར་ཉི་མ་50་དེ་ར་ཡིན་པའི་དེ་རེད་གང་ལྟར་བས་ད་ཅིག་ཆ་རྐྱེན་གྱི་བཟོ་འདྲ་དེ་འདྲའི་འགྲོ་སྟངས་འདྲ་བོ་ཅིག་རེད་བ། ད་དེ་གི་འགྲོ་སྟངས་དེ་ལ་ད་ཧ་མ་སི་ནས་རྒྱབ་སྐྱོར་ཡོད་པའི་གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་གང་ལྟར་བསྟན་ཤག་ད་ཡིན་ན་ཧ་མ་སི་རྒྱབ་སྐྱོར་ཡོད་པ་ནང་ལྟར་གྱི་ད་ཨི་ཟི་རལ་གྱིས་རྒྱབ་སྐྱོར་བྱེད་ཀྱི་ཡིན་མི་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཡོད། ད་དཔེར་ན་ད་ཁ་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ད་ཁ་སང་ཚེས་28་9་ཟེར་འགོ་ནས་གང་ལྟར་བས་གཏོར་སྐྱོན་གང་ལྟར་ཅིག་བཏང་རེད་བ། དེ་ཚོ་ལ་ལྟ་ཡ་སྐབས་སུ་གཅིག་བྱས་ན་ཡང་དེ་གང་ལྟར་ད་ཅིག་ཨི་ཟི་རལ་གྱིས་རྒྱབ་སྐྱོར་ད་མ་བྱས་ཉེན་ཁ་ཅིག་བརྒྱ་ཆ་100་ཅིག་ཡར་སོང་། ད་དེ་ཡང་གཅིག་དང་ད་ལྟ་གི་དུས་ཚོད་ལ་ད་ལྟ་ཁ་ཟེར་དེ་ཨི་ཟི་རལ་གྱི་གྲོང་ཁྱེར་ཏེལ་ཨ་བིབ་ཀྱི་ནང་ལ་ཨི་ཟི་རལ་མི་མང་གི་ངོས་ནས་ཨ་ནི་ཨི་ཟི་རལ་གཞུང་དང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་ངོ་རྒོལ་ཤུགས་ཆེ་བོ་བྱས་འདུག་ད་ངོ་རྒོལ་ག་རེ་ཟེར་ན་ད་དེ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཛ་ནང་ལ་ད་ཅིག་དམག་རྒྱག་ཡ་སོགས་གྷ་ཛ་ནང་ལ་ད་བཙན་འཛུལ་བྱས་ཏེ་ད་རྦད་དེ་མཚམས་བཞག་དགོས་ཟེར། ད་དེ་མཚམས་བཞག་གི་དུས་ཚོད་སླེབས་ཡོད། ད་དེ་དུས་ཚོད་སླེབས་ད་གང་ལྟར་ཕར་ད་ཅིག་བཙན་འཛུལ་བྱས་མཚམས་བཞག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཧ་མ་སི་ངོས་ནས་ད་ད་རུང་ཡང་ད་ཅིག་ད་རུང་ཡང་ད་ཅིག་ཨི་ཟི་རལ་གྱི་མི་མང་ཕལ་ཆེར་50་ལས་བརྒལ་བ་ཞིག་གང་ལྟར་ཁོང་ཚོས་ཕར་ཉར་བསྡད་རེད་བ། ད་དེ་ཚོ་ཚུར་གང་ལྟར་ཅིག་ད་གློད་གྲོལ་བཏང་སོང་། དེ་ཚོ་ཅིག་གང་ལྟར་ཚུར་ད་ཅིག་གང་ལྟར་ད་ཅིག་ལེན་ཐུབ་ཡ་ཆེད་དུ་ད་དམག་མཚམས་དེ་བཞག་གི་ཡོད་རེད་བ། ཡང་མ་གང་ལྟར་གཏོར་སྐྱོན་བཏང་ནས་མཚམས་བཞག་དགོས་དེ་རེད། གང་ལྟར་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བྱེད་རེད་བ། ད་སོང་ཡང་ཅིག་བྱས་ན་ཡང་སང་ཉིན་གྱི་དེ་རེད་ད་ཅིག་གྲོས་ཆོད་དུ་རྒྱབ་སྐྱོར་བྱེད་ཡང་སྲིད་ཀྱི་རེད་བསམ། ད་ནས་དེ་རིང་རྒྱབ་སྐྱོར་བྱེད་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་བས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ག་ཟེར་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཨ་རི་དང་ཨི་རན་གཉིས་བར་གྱི་དེ་རེད་ད་ཅིག་གང་ལྟར་ད་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་གང་ལྟར་བས་དཀའ་ངལ་ཞིག་རེད་བ། ད་དེའི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་སེལ་དགོས་ཀྱི་ཡོད་བ། ཡང་མ་དེའི་གང་ལྟར་དཀའ་ངལ་སེལ་དེ་སྒང་ལ་ཨ་ནི་ཨ་རིའི་དེ་རེད་ད་ཅིག་ད་གང་ལྟར་ཆ་རྐྱེན་རེད་བ། ད་དེ་གི་ཆ་རྐྱེན་ཚོ་ལ་ད་ཨི་རན་གྱིས་ཅིག་ད་ངོས་ལེན་བྱེད་དགོས་གང་ལྟར་རྒྱབ་སྐྱོར་བྱེད་དགོས་ཡོད་དེ་རེད། གང་ལྟར་བས་ད་ཅིག་ཉེན་བརྡ་བཏང་གི་ཡོད་བ། ཨ་ནི་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་ད་གང་ལྟར་དེའི་གང་ལྟར་གང་ལྟར་ཅིག་ཉེན་བརྡ་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨི་རན་ལ་ཡི་གེ་ཞིག་ད་བཏང་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་སོང་། བལྟས་ན་དེ་གི་ཡི་གེ་ཚོ་ལ་གང་ལྟར་ཨི་རན་གྱིས་ལན་ཡག་པོ་ཞིག་རྒྱག་གི་མེད་ཟེར་ར། དེ་ལ་ལན་རྒྱག་གི་མེད་པ་ཙམ་མ་ཡིན་པ་ད་གང་ལྟར་བས་དེ་ཨ་རི་གི་དེ་རེད་ད་དྲག་པོའི་ཐོག་ནས་སྡིགས་ར་དང་ཉེན་བརྡ་སྤྲད་པ་ནང་ལྟར་གང་ལྟར་ཨི་རན་གྱིས་དེ་འདྲ་བོ་གང་ལྟར་ཕ་ནས་ཚུར་ད་ཅིག་རྣམ་འགྱུར་ཞིག་གང་ལྟར་བསྟན་གྱི་འདུག་ར། དེ་འདྲའི་རྣམ་འགྱུར་བསྟན་པ་ལ་བརྟེན་བྱས་ད་ཁ་སང་ཕལ་ཆེར་ཚེས་28་ཟེར་ནང་ལ་ད་ཨ་རི་དེ་རེད་ད་ཅིག་དམག་གི་གནམ་གྲུ་ཞེད་སྣང་ཚོ་B-2་བོམ་པར་ལབ་མཁན་ཅིག་བ་ད་ང་ཚོ་རྦད་དེ་བམ་ཞེད་སྣང་ཚོ་གཡུག་མཁན་རེད་བ། འོ་དེ་འདྲ་གི་ད་གནམ་གྲུ་དེ་གང་ལྟར་ཞེད་སྣང་ཚོ་ཕལ་ཆེར་གཉིས་ཟེར་ད་དེ་ད་རྒྱ་གར་རྒྱ་མཚོ་གི་ནང་ལ་ཡོད་རྒྱུ་ད་ཅིག་དབྱིན་ཇི་དང་ཨ་རི་གི་དེ་རེད་ད་ཅིག་དམག་སྒར་ཟེར་བ། ཡང་མ་གང་ལྟར་ཁོ་ཚོ་ཕར་ཨའི་ལན་ཅིག་བ་ག་ཚ་དེ་རེད་གླིང་ཕྲན་ཅིག་བ་ང་ཚོ་ག་ཚ་དེ་དེའུ་སྒར་ཟེར་ལབ་རེད་བ། འོ་དེའི་ནང་ལ་ད་དེ་འདྲ་གང་ལྟར་གནམ་གྲུ་གཉིས་དེ་སླེབས་ཡོད་བ། དེ་སླེབས་དང་རྡོག་རྡོག་ད་གང་ལྟར་ཌོ་ནལ་ཊམ་གྱིས་གང་ལྟར་བས་ད་ཅིག་བརྡ་དེ་ག་རེ་བཏང་ཟེར་ན་ད་གལ་སྲིད་ཨི་རན་གྱིས་གང་ལྟར་ཊམ་གྱིས་བསྟན་རྒྱུ་གི་ཆ་རྐྱེན་དུ་ཁས་ལེན་མ་བྱས་ན་དེའི་སྐབས་སུ་ད་ཅིག་ཨི་རན་གྱིས་གང་ལྟར་རྡུལ་ཕྲན་གྱི་བཟོ་གྲྭ་གཏོར་བ་ཡིན་པ། དེ་ཚོ་གང་ལྟར་ད་ཅིག་རྩ་མེད་བཟོ་ཡ་དེ་རེད། གང་ལྟར་བས་བརྡ་ཅིག་བཏང་རེད་བ། འོ་དེ་བཏང་ང་ནང་ལྟར་གྱི་ཨ་ནི་ད་གང་ལྟར་ཨི་རན་གྱིས་དེ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་མགོ་བཏགས་ཞུ་ཡ་སོགས་ནི་དེ་ལ་ཕར་གང་ལྟར་ད་ཅིག་བས་དེ་ཁས་ལེན་བྱས་ཚར་བ། ད་ཨི་རན་གྱི་ངོས་ནས་ཚུར་ཡང་ཕལ་ཆེར་ཁ་སང་ཚེས་29་ཡིན་སོང་ལ་ཨ་ནི་ཨ་རི་ལ་སྡིགས་ར་ཤུགས་ཆེ་སྤྲད་འདུག་ད་དེ་ག་འདྲ་ཟེར་ན་གལ་སྲིད་ཨ་རི་གི་ངོས་ནས་ད་དེ་ད་རྒྱ་གར་རྒྱ་མཚོ་ནང་ལ་ཡོད་རྒྱུ་གི་ཨ་ནི་ད་དེ་གི་གླིང་ཕྲན་དེ་བེད་སྤྱོད་བྱས་རྗེས་ཨ་ནི་ཨི་རན་ལ་གཏོར་སྐྱོན་བཏང་ན་ཨ་ནི་དེའི་སྐབས་སུ་ཨི་རན་གྱི་ངོས་ནས་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་དེ་ར་ད་ནི་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་དེ་གི་གླིང་ཕྲན་དེ་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་དམག་སྒར་གཏོར་ཡ་ཡིན་མིན་དེ་གང་ལྟར་བས་ད་སྡིགས་ར་དང་ཉེན་བརྡ་འདྲ་བོ་ཅིག་བཏང་ཤག་པ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨི་རན་དང་ཨ་རི་གཉིས་བར་གྱི་དཀའ་ངལ་དེ་ཡང་ད་གང་ལྟར་རྦད་དེ་ཛ་དྲག་རུ་ཚ་རུ་འགྲོ་ཡ་ཅིག་མ་གཏོགས་ཨ་ནི་དེའི་དཀའ་ངལ་དེ་ཞི་བའི་ཐོག་ནས་སེལ་ཡ་ནི་དེ་གང་ལྟར་ད་ཁག་པོ་འདྲ་བོ་ཅིག་ཆགས་ནས། འོ་ལགས་སོ། ད་དེ་རིང་ཕལ་ཆེར་ནང་དུ་ཁ་གསལ་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་གི་མཉམ་ད་དེ་རིང་འདི་ལ་འདི་དུང་དེ་ད་དེ་ཏིག་ཅིག་གང་ལྟར་ཅིག་ལྷག་ཤག་པ། དེར་སོང་ད་དེ་ད་དེ་ཚེ་ལྷག་མ་ནང་ལ་ཨ་ནི་ཡང་ང་སྐད་ཆ་ཅིག་ག་རེ་ལབ་སྙིང་བྲོ་ད་དེ་ད་ཅིག་དང་དེ་ད་གནད་དོན་འདི་སྐོར་ལ་ད་མདང་དགོང་དེ་ད་ངས་བརྙན་ཐུང་ནང་ལ་ཅིག་བཤད་གི་བསམ་དེ་ནས་མདང་དགོང་དེ་ད་བརྙན་ཐུང་ནང་ལ་གས་བཤད་གས་བྱུང་མ་སོང་བ། དེར་སོང་ད་དེ་རིང་འདི་ལ་ངས་ཅིག་ལབ་ཤོར་ད་དེ་ད་ ཁ་སང་ཕལ་ཆེར་ཚེས་28་ཀྱི་ཉིན་ཚོ་ལ་ད་ལྟ་ཁེ་ན་ཌ་གི་ད་ལྟ་སྲིད་བློན་གསར་པ་མེག་ཁ་ནེ་ངོས་ནས་ཨ་ནི་ཕར་ཨ་རི་ཡང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ལྟ་བས་ད་ཅིག་ཁ་ལོ་ད་བརྡ་ལན་སོགས་ལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་བ་ཡང་མ་གང་ལྟར་བས་ཁ་ལོ་ད་ཅིག་ཏིག་སི་ད་གང་ལྟར་སྐད་ཆ་ཞེད་སྣང་ཚ་བོ་ཞིག་ལབ་ཡོད། དེ་རིང་གང་ལྟར་བས་གནས་ཚུལ་ཞིག་གང་ལྟར་དེ་ད་དེ་གནས་ཚུལ་དེ་ག་རེ་ཟེར་ན་ད་ཐོག་ཏུ་ད་མེག་ཁ་ནེ་ག་རེ་ལབ་ཟེར་ན་ད་དེ་སྤྱིར་བཏང་ཨ་རི་དང་ཁེ་ན་ཌ་རྒྱལ་ཁབ་དེ་གཉིས་འགྲོ་བ་ལ་ཆ་མཚོན་པ་ན་ད་ལོ་རྒྱུས་སྒང་ནས་གང་ལྟར་ད་ཅིག་འབྲེལ་བ་ཞེ་པོ་ཡག་པོ་ཡོད་བ། ལོ་རྒྱུས་ཙམ་མ་ཡིན་པ་ད་གང་ལྟར་དཔལ་འབྱོར་དང་ད་དམག་གང་ཅིའི་ཐད་ནས་གང་ལྟར་ཁོ་གཉིས་རྦད་དེ་འབྲེལ་བ་ཞེ་པོ་ཞིག་དམ་པོ་ཡོད་རེད་བ། ད་གང་ལྟར་མཐུན་ཕྱོགས་རྒྱལ་ཁབ་ཀྱི་འབྲེལ་བ་དམ་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོད་རེད་བ། ད་དེ་གི་འབྲེལ་བ་དམ་པོ་ཚང་མ་ད་མཇུག་རྫོགས་ཚར་ཡིན་ལབ། ད་དེ་སྐད་ཆ་སུས་ལབ་ཟེར་ན་མེག་ཁ་ནེ་ལབ། ད་འདུག་ཟེར་ན་སྔོན་མ་ད་ལོ་རྒྱུས་སྐབས་སུ་ད་ཨ་རི་དང་ཅིག་ཁེ་ན་ཌ་བར་གྱི་འབྲེལ་བ་ཞིག་རེད་བ། ད་དེ་འབྲེལ་བ་དེ་ད་ད་ལྟ་ཟེར་ལ་ཡོད་མ་ལབ། ད་དེ་མཇུག་རྫོགས་ཚར་རེད་ལབ། དེ་རིང་གང་ལྟར་ད་སྐད་ཆ་འདི་ཞེད་སྣང་ཚ་བོ་ལབ་ཞིག་རེད་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ཁེ་ན་ཌ་དང་ཨ་ནི་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཅིག་གང་ལྟར་ཚད་དམའ་བོ་ཅིག་སྒང་ལ་ཡོད་བ། ཨ་ནི་ཞེ་པོ་ཅིག་གང་ལྟར་ཅིག་གང་ལྟར་ད་ཅིག་སྡུག་ཅག་ཅིག་སྒང་ལ་ཡོད་པའི་དེ་རིང་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ད་ལྟ་འབྲེལ་བ་དེ་ཅིག་སྡུག་ཅག་ཆེ་ན་རྡོག་རྡོག་ད་གང་ལྟར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་ཨ་རིའི་སྲིད་འཛིན་ཆགས་ཚར་རེད་རྗེས་ལ་ཨ་ནི་ཌོ་ནལ་ཁྲོམ་གྱི་ངོས་ནས་རྦད་དེ་ཌོ་ནལ་ཁྲོམ་གྱི་ཁ་ལོ་ད་ཅིག་རྐང་བཙུགས་བྱས་ཁེ་ན་ཌ་ལ་ད་རྦད་དེ་ཞེ་པོ་ཞིག་དཀའ་ངལ་འཕྲད་སོང་ར། ཨ་ནི་ཁེ་ན་ཌ་ལ་གང་ལྟར་ཕར་ད་ཅིག་རྦད་དེ་ཁ་ལོ་ད་དེ་དམའ་འབེབས་སོགས་ལ་ཞེ་པོ་བཏང་སོང་། ད་དཔེར་ན་དང་པོ་དེ་ལ་རྦད་དེ་ཁེ་ན་ཌ་དེ་ཨ་ནི་ཨ་རིའི་མངའ་འོག་ལ་བཅུག་ཡས་ཡིན་པ། ཨ་ནི་ཨ་རིའི་མངའ་འོག་ལ་བཅུག་ཡས་ཙམ་མ་ཡིན་པ་ཨ་རིའི་མངའ་སྡེ་51དེ་བཟོ་ཡས་ཡིན་པ་དེ་རིང་སྐད་ཆ་ཌོ་ནལ་ཁྲོམ་གྱིས་ལབ་རེད་བ། ད་དེ་དཔེར་ན་དེའི་སྐབས་སུ་ད་ལྟ་ཁེ་ན་ཌ་གི་སྲིད་བློན་ཟུར་པ་ཇ་སིན་ཀྲུ་ཌུ་ལ་རྦད་དེ་ཌོ་ནལ་ཁྲོམ་གྱིས་རྦད་དེ་སྲིད་བློན་སྐོར་ལབ་ཀྱི་ཡིན། ག་རེ་ཟེར་ན་ཁོ་རྦད་དེ་རེད་ཟེར། ང་ཚོ་རྫོང་དཔོན་ཞིག་ལ་རེད། ད་གོ་ཝར་ནར་རྫོང་དཔོན་ལབ་སྐབས་སུ་རྡོག་རྡོག་ད་དེའི་སྐབས་སུ་ཁེ་ན་ཌ་དེ་རྦད་དེ་ཨ་རིའི་མངའ་སྡེ་འདྲ་བོ་བརྩིས་བྱས་གང་ལྟར་དེ་འདྲའི་གང་ལྟར་ཁོའི་སྐད་ཆ་དེ་རེད་ཟེར་བ། ད་སོང་ད་དང་པོ་དེ་ལ་ཨ་དེ་འདྲའི་གང་ལྟར་རྦད་ད་ཅིག་རྦད་དེ་སྡིགས་ར་དང་དེ་འདྲའི་གང་ལྟར་རྦད་ད་ག་ལོ་ད་ཅིག་སྐད་ཆ་ཞེད་སྣང་ཚ་བོ་དེ་ལབ་རེད། ཨ་ནི་ད་དེ་གི་རྗེས་ལ་ད་ཨ་རི་གི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་དང་མེག་སི་ཀོ་གཉིས་ལ་ད་ཚོང་གི་ཐོག་ནས་ཁྲལ་ཤུགས་ཆེ་བོ་ཞེ་པོ་བརྒྱབ་ཡིན་པ། དཔེར་ན་ད་ཅིག་ཁྲལ་ཕལ་ཆེར་25%དེ་རེད། ཁྲལ་དེ་བརྒྱབ་ཡིན་པ་རོ། ད་སོང་ད་དེ་གི་རྗེས་ནས་ཚོང་གི་དཀའ་ངལ་འཕྲད་རོ། ཨ་ནི་ད་དེ་གི་རྗེས་ནས་ད་ད་རུང་ད་ཕལ་ཆེར་ཁ་སང་ད་ཚེས་26དང་བདུན་སུ་ནང་ལ་འགོ་ནས་དེ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་གི་ནང་ལ་དེ་རེད་ད་ཅིག་དབོར་འདྲེན་བྱས་དེ་རེད། ད་ཅིག་མོ་ཊ་གི་རེད་བ། འོ་དེ་འདྲ་གི་མོ་ཊ་རིགས་ཚང་མ་ལ་ད་དེ་ག་རེ་ཟ་ཡང་ཁྲལ་25%བརྒྱབ་འདུག་བ་རེད་བ། འོ་ད་དེ་གི་ཁྲལ་རྒྱག་ཡི་སྐབས་སུ་ད་སྤྱིར་བཏང་ཨ་རི་ནང་ལ་ད་ཅིག་མོ་ཊ་རིགས་ཡོང་མཁན་སྤྱིར་བཏང་རྒྱལ་ཁབ་མང་པོ་བཙོང་གི་ཡོད་རེད། ད་གང་ལྟར་མང་ཤོས་བཙོང་མཁན་དེ་ད་ཅིག་ད་མེག་སི་ཀོ། ཁེ་ན་ཌ། ཉི་ཧོང་། ལྷོ་ཀོ་རི་ཡ། ཨ་ནི་ཁོང་ཚོ་བྱ་བ་དེར་སོང་ད་དེ་གང་ལྟར་ཁྲལ་དེ་ཕར་དཀའ་ངལ་ཤུགས་ཆེ་ཤོས་འཕྲད་ས། ཨ་ནི་ཤུགས་ཆེ་ཤོས་ཡོང་ས་དེ་ད་ཁེ་ན་ཌ་ཁོང་ཚོ་བྱ་བ། འོ་དེ་འདྲ་གི་ད་གནས་སྟངས་ལ་གཞིགས་བྱས་ད་འདི་ཁ་སང་ཁེ་ན་ཌ་གི་སྲིད་བློན་མེག་ཁ་ནི་སྐད་ཆ་དེ་བཤད་རེད། ད་གང་ལྟར་ད་གང་ལྟར་ད་ལྟ་ཚེ་ལ་ཨ་རི་གི་ངོས་ནས་ཨ་ནི་ཁེ་ན་ཌ་ལ་གང་ལྟར་ཕར་གནམ་གང་ཅིག་གི་བརྩི་གི་མི་འདུག་བ། འོ་དེར་སོང་ཙང་ཨ་ནི་ཁེ་ན་ཌ་གི་ངོས་ནས་ཕར་ཨ་རི་ལ་ད་ཅིག་འཚེ་བ་ཅིག་བརྩི་གི་དེ་འདྲ་གང་ལྟར་རྒྱུ་མཚན་དེ་འདྲ་གང་ཡང་ཡོད་མ་རེད་ལབ་དེ་འདྲ་གང་ལྟར་ཁོ་རང་ཕར་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱས། ད་དེ་ཡང་སྤྱིར་བཏང་ད་ཁེ་ན་ཌ་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཚོང་གི་འབྲེལ་བ་ཙམ་མ་ཡིན་པ་སྔོན་མ་རྦད་དེ་དམག་ཆེན་གཉིས་པ་སྐབས་སུ་ན་ཁོ་གཉིས་འབྲེལ་བ་དམ་པོ་ཡོད་རེད། དཔེར་ན་འབྲེལ་བ་དམ་པོ་ཙམ་མ་ཡིན་པ་དཔེར་ན་དམག་ཆེན་གཉིས་པ་སྐབས་སུ་ཨ་ནི་ཨ་རི་དང་པོ་དམག་ཆེན་གཉིས་པ་ལ་འཛུལ་ཡོད་སྐབས་སུ་དེའི་སྐབས་སུ་ཨ་རི་མཉམ་དུ་ཕར་ཁ་ལོ་ད་ང་ཚོ་ད་ཅིག་གདུང་སེམས་ཁ་ལོ་ད་ཨ་རི་མཉམ་དུ་ཕར་ཡོད་ན་མེད་ན་ཡོང་མཁན་དེ་ཁེ་ན་ཌ་རེད་བ། ད་ང་ཚོ་དེ་ངས་ཚིག་དེ་དྲན་པ་གསལ་མ་སོང་། ཁ་ལོ་ད་ང་ཚོ་ཤི་ན་ཤི་མཉམ་དང་གསོན་ན་གསོན་མཉམ་དེ་འདྲས་ཀྱི་ད་གང་ལྟར་ཕར་དམ་བཅའ་བཞག་ནས་ཡོང་མཁན་དེ་ཁེ་ན་ཌ་ཆགས་ཡོད་རེད་བ། རོ། དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ད་གང་ལྟར་འབྲེལ་བ་ཡག་པོ་ཡོད། དེ་འདྲས་ཀྱི་ད་ཅིག་ཕར་ཚུར་ད་ཅིག་འབྲེལ་བ་དམ་པོ་དེ་ལ་གང་ལྟར་ཨ་རི་གིས་ད་གང་ལྟར་ཕར་ཅིག་བརྩི་གི་མེད་སོགས་དེ་གང་ལྟར་ཁྱད་མཚར་ཆེ་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཁེ་ན་ཌ་སྲིད་བློན་ངོས་ནས་ཁ་སང་ད་སྐད་ཆ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ལབ་ཤག་རོ། ཨ་ནི་ད་དེ་གི་ད་སྐད་ཆ་དེ་ལབ་ཚར་རྗེས་ལ་ཡང་ད་ཁེ་ན་ཌ་གི་སྲིད་བློན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་ལ་དེ་རེད་ད་ཅིག་ཁ་པར་བརྒྱུད་ནས་གང་ལྟར་སྐད་ཆ་ཅིག་བཤད་བྱས། ད་ཡིན་ན་དེའི་སྐད་ཆ་བཤད་ནང་ལ་སྐད་ཆ་དེ་བཤད་ཚར་རྗེས་ལ་ཌོ་ནལ་ཁྲོམ་གྱིས་ག་རེ་ལབ་རེད་ཟེར་ན། ད་དེ་རྦད་དེ་སྐད་ཆ་དེ་ཞེ་པོ་ཅིག་ཡག་པོ་བྱུང་སོང་། རྦད་དེ་ཞེ་པོ་ཅིག་ཚགས་ཚུད་བྱུང་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་དེའི་སྐབས་སུ་རྦད་དེ་ད་ཁེ་ན་ཌ་གི་སྲིད་བློན་མེག་ཁ་ནི་ལ་སྲིད་བློན་ཁོ་རང་ལབ་ཀྱི་རེད། ད་སྔོན་མ་ད་སྲིད་བློན་ཟུར་པ་ཇ་སིན་ཀྲུ་ཌུ་ལ་གོ་ག་ས་ང་ཚོ་དེ་རྫོང་དཔོན་ལབ་པ་དེ་འདྲ་གས་ལབ་ཀྱི་མ་རེད། ད་ཡང་སྲིད་བློན་དེ་འདྲ་རང་དེ་སྲིད་བློན་འདྲ་བོ་གང་དེ་འདྲ་ཅིག་ད་གང་ལྟར་ཚིག་འདྲ་བོ་བེད་སྤྱོད་ཅིག་བྱས་ཤག་རོ། དེ་འདྲ་སོང་ད་གང་ལྟར་ག་རེ་མིན་ད་ལྟ་ཚེ་ལ་ད་ཁེ་ན་ཌ་དང་ད་ག་ཚད་དེ་ད་ཨ་རི་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ད་ཅིག་ཚད་དམའ་བོ་ཅིག་སྒང་ལ་གནས་འདྲ་བོ་ཅིག་ཆགས་བསྡད་ཤག་རོ། འོ་ལགས་སོ། ད་དེ་རིང་ཕར་ཅིག་ནང་དུ་ག་ཟེར་དེ་ད་ཁེ་ན་ཌ་དང་ད་ལྟ་དེ་ད་ལྟ་ཅིག་ཨ་རི་གཉིས་བར་གྱི་འབྲེལ་བ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་ཚར། ད་དེ་ཡིན་དེ་རིང་དེ་ད་ང་ད་བརྗོད་གཞི་གཅིག་སྒང་ལ་སྐད་ཆ་བཤད། ད་འདི་ག་ད་དེ་ཡང་དེ་བརྗོད་གཞི་དེ་ད་མདང་དགོང་བརྙན་ཐུང་ནང་ལ་བཤད་རེད། དེ་ན་ད་གང་བཤད་ཟེར་མཁན་བྱུང་ཡོད་མ་རེད། བྱུང་ཡོད་མ་རེད། སོང་བྱུང་ཡོད་མ་རེད། དེ་འདྲ་སོང་ད་དེ་རིང་དེ་ད་ བརྙན་ཐུང་ནང་ལ་ཅིག་བཤད་ན་བསམ་འདུག་ད་འདི་ག་རེ། ད་འདི་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ད་ལྟ་ཨར་ཊིག་ལབ་མཁན་མཚོ་ཁུལ་དེ་ལ་ཡོད་རྒྱུ་གི་ད་ལྟ་ཅིག་གྷི་རིན་ལན་ལ་འདི་རེད་གང་ལྟར་པའི་གླིང་ཕྲན་ཞིག་རེད་བ། འོ་ད་དེ་གི་གླིང་ཕྲན་དེ་ཟ་ཡས་དེ་སྐོར་ལ་གང་ལྟར་ཅིག་བྱས་རུ། ད་དེ་ཡང་ཅན་དེ་གི་གླིང་ཕྲན་དེ་ཟ་ཡས་ཆེད་དུ་ཌོ་ནལ་ཊམ་གྱི་ངོས་ནས་ཁ་སང་དུ་པའི་ད་སྡིགས་ར་དང་ཉེན་བརྡ་མང་པོ་བཏང་རུ་བ། གང་ལྟར་ད་ཅིག་པའི་དེ་དང་པོ་ཡག་ཤོས་བྱུང་ན་དེ་གི་གླིང་ཕྲན་དེ་ད་ཨ་རི་ལ་བཙོང་གི་ཡོད་ར། ཨ་ནི་གལ་སྲིད་བཙོང་གི་མེད་པ་ན་ཨ་ནི་པའི་དེ་དྲག་པོ་ཡང་བེད་སྤྱོད་བྱེད་ཡས་འདི་རེད་གང་ལྟར་སྐད་ཆ་ཅིག་བཤད་རུ་བ། འོ་ད་དེ་བཤད་པ་ནང་ད་ཡི་ད་གང་ལྟར་དེ་གི་གླིང་ཕྲན་དེ་ཨ་རི་མངའ་འོག་ལ་བཅུག་ཡས་དེ་གང་ལྟར་ཅིག་ཟ་ཡས་ཀྱི་ཆེད་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གང་ལྟར་ཨ་རིའི་གཞུང་གི་ཐབས་ཇུས་དེ་ག་རེ་བཏོན་ཟེར་ན། ད་ད་ལྟ་ཨ་རི་གི་མཐོ་རིམ་དཔོན་རིགས་གལ་ཆེ་ཨ་ནི་གང་ལྟར་ཕ་གི་གླིང་ཕྲན་ནང་དེར་ད་ཅིག་འཚམས་གཟིགས་ལ་འགྲོ་ཡས་ཟེར་བ། ཡང་མ་གང་ལྟར་ཕ་གི་ནང་ལ་ད་ཅིག་ལྟ་ཞིབ་བྱས་འགྲོ་ཡ་དེ་འདྲའི་གང་ལྟར་བས་ད་ཅིག་ཐབས་ཇུས་འདྲ་བོ་ཅིག་དེ་རིང་ད་འཆར་གཞི་འདྲ་བོ་ཅིག་གང་ལྟར་ཅིག་བཏིང་བྱས་རུ་བ། འོ་དེ་འདྲའི་གི་འཆར་གཞི་ཁྲིད་ད་ད་ཁ་སང་ཚེས་20་དེང་གི་ཉིན་ཚོ་ལ་ཡང་ད་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་ཨ་ནི་ཁོ་རང་གི་སྐྱེ་དམན་གཉིས་དེ་གང་ལྟར་བས་ད་ཅིག་ཡང་ད་གྷི་རིན་ལན་ལ་དེ་རིང་འཚམས་གཟིགས་འདྲ་བོ་ཅིག་ལ་འགྲོ་ཞེས། ད་ཡིན་ན་དེ་འདྲའི་གི་འཚམས་གཟིགས་འགྲོ་ཡ་དེ་གི་འཚམས་གཟིགས་དེ་ལ་ཡང་ད་ཕ་གི་ད་ཅིག་གླིང་ཕྲན་ནང་ལ་ཡོད་རྒྱུ་གི་མི་མང་གི་རྒྱབ་སྐྱོར་མེད་པ་ཨ་ནི་དེ་འདྲའི་གང་ལྟར་ཕེབས་བསུ་དེ་ར་གལ་ཅིག་ཞིམ། ད་དེ་སྤྱིར་བཏང་དང་པོ་དེ་ལ་ཨ་རི་གི་འཆར་གཞི་དེ་ད་སྲིད་འཛིན་གཞོན་པ་ཡི་གང་ལྟར་ཅིག་སྐྱེ་དམན་དེ་ཕར་སྐྱེ་དམན་དེ་འགྲོ་ཡ་ཙམ་ཅིག་མ་གཏོགས་ཨ་ནི་ཁོ་རང་ད་འགྲོ་ཡ་གལ་རེད་མི་འདུག་ད་དེ་སྐྱེ་དམན་འགྲོ་ཡ་ད་གང་ལྟར་ཕ་གི་ནང་དེར་ད་ཅིག་མཛད་སྒོ་འདྲ་བོ་ཆེད་དུ་གང་ལྟར་ཅིག་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་མཐའ་མ་ད་དེ་མཛད་སྒོ་དེ་གང་ལྟར་ཚོགས་ཐུབ་མི་འདུག་ག་རེ་ཟེར་ན་ད་དེ་མཛད་སྒོ་ཚོགས་མ་ཐུབ་དེ་ཡང་ཕའི་མཛད་སྒོ་ར་ཚོགས་འདྲ་མར་ཆགས་ན་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་གི་མི་མང་གི་ངོ་རྒོལ་རྒྱག་ཡ་དང་སྐད་འབོད་རྒྱག་ཡ་དེ་རིང་ཉེན་ཁ་ཅིག་ལ་བརྟེན་བྱས་ཨ་ནི་དེ་འདྲའི་མཛད་སྒོ་ཡང་གལ་ཅིག་ཚོགས་ཐུབ་མི་འདུག་འོ། འོ་དེ་ཚང་རྡོག་རྡོག་གང་ལྟར་ད་ཅིག་ཌོ་ནལ་ཊམ་གྱི་ངོས་ནས་ད་གྷི་རིན་ལན་ཟ་ཡ་ཟེར་བ་གང་ལྟར་ད་ཉོ་ཡའི་གང་ལྟར་འཆར་གཞི་རེད་བ། འོ་དེ་ལ་ད་གང་ལྟར་དེ་གླིང་ཕྲན་དེ་ནང་ལ་ཡོད་རྒྱུ་གི་མི་མང་གང་ལྟར་རྒྱབ་སྐྱོར་མེད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཕའི་གྷི་རིན་ལན་ནང་ལ་ད་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་སླེབས་ཚར་རེའི་རྗེས་ལ་ཁོ་གི་ངོས་ནས་ད་ཕའི་གཏམ་བཤད་ཟེར་བ་གལ་ཆེ་བོ་ཅིག་གལ་ཡང་མ་གང་ལྟར་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་ད་ཅིག་གྷི་རིན་ལན་བདག་པོ་རྒྱག་མཁན་གང་ལྟར་གྷི་རིན་ལན་ལ་བདག་དབང་ཡོད་རྒྱུ་དེར་ད་ཅིག་ད་ཡུ་རོབ་ཀྱི་རྒྱལ་ཁབ་ད་ཌེན་མག་ལ་ཡང་ཕར་གང་ལྟར་སྐད་སྒྱུར་ཟེར་བ་ཞེ་པོ་བཏང་གི་འདུག་ཚོགས་གཏམ་ཞེ་པོ་ད་ཚོགས་གཏམ་ག་རེ་བཏང་ཟེར་ན་རྦད་དེ་ཌེན་མག་གི་ངོས་ནས་ཨ་ནི་རྦད་དེ་ངའི་གནས་ཚུལ་གྱི་ཁ་ཟེར་ད་ཅིག་གྷི་རིན་ལན་སྲུང་སྐྱོབ་བྱས་སོང་ལ་རྦད་དེ་ད་ཅིག་ཤུགས་ཆེ་གས་རྒྱབ་ཐུབ་མེད་པ་ཡང་དེ་ཚོ་ག་ལ་གས་སྐུ་བྱེད་ཐུབ་མི་འདུག་ཟེར། ད་དེ་རྦད་དེ་སྲུང་སྐྱོབ་དང་རྡོག་རྡོག་གང་ལྟར་ར་ཤི་ཡ་དང་རྒྱ་མི་གི་དེ་རིང་གང་ལྟར་ཅིག་གང་ལྟར་བཙན་འཛུལ་ཅིག་གང་ལྟར་མ་བྱས་གང་ལ་གང་ལྟར་ད་ཅིག་གྷི་རིན་ལན་གྱི་དེ་རིང་རྦད་དེ་གས་སྐུ་བྱས་མི་འདུག་ལ་དེ་རིང་ཡང་པའི་སྐྱོན་བརྗོད་འདྲ་བོ་ཅིག་གང་བྱས་ཤག་རོ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་གྷི་རིན་ལན་གྱི་བྱེད་མ་ཐུབ་དོན་དུ་གང་ལྟར་ཨ་རི་གི་ཅིག་བྱས་ཡིན་པའི་གང་ལྟར་ད་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཤག་ད་ཡིན་ན་གང་ལྟར་ཇེ་ཌི་ཝན་སི་དེ་རིང་སྐད་ཆ་བཤད་ན་དེའི་སྐད་ཆ་དེ་གང་ལ་གང་ལྟར་གྷི་རིན་ལན་གྱི་གང་ལྟར་ད་ཅིག་སྲིད་བློན་ངོས་ནས་ཡང་དེ་ལན་ལོག་པ་ཡིན། ལན་ག་རེ་ཟེར་ན་རྦད་དེ་གྷི་རིན་ལན་གྱིས་ད་ག་རེ་གང་ལྟར་བྱེད་མཁན་ཚང་མ་བྱས་ཚར་ཡིན་ལབ་ར། དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་ཚེ་ལ་ཨ་རི་གི་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ཧམ་པ་བཤད་ད་དེ་འདྲའི་སྐད་ཆ་བཤད་དེ་རྦད་དེ་ཞེ་པོ་ནོར་ལབ་ར། ད་དཔེར་ན་ག་རེ་ཟེར་དེ་གྷི་རིན་ལན་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཡང་དེ་ལྟར་ཨ་རི་དང་ཁེ་ན་ཌ་གཉིས་བར་གྱི་འབྲེལ་བ་རུ་རོ། ད་གང་ལྟར་དཔལ་འབྱོར་སྒང་ནས་ཡིན་ན་རེད་མ་གཏོགས་དམག་སྒང་ནས་ཁོ་ཚོ་འབྲེལ་བ་དཔེ་དམ་པོ་ཡོད་རེད་བ། ད་དཔེར་ན་སྔོན་མ་ད་ཨ་རི་གི་ངོས་ནས་ཨི་རག་དང་ཨབ་གྷ་ནི་སི་ཐན་ལ་དམག་རྒྱག་སྐབས་སུ་ག་དུས་ན་གྷི་རིན་ལན་མཉམ་དུ་འགྲོ་ཡི་ཡོད་རེད་བ། ད་འགྲོ་བ་དེར་སོང་ད་ད་ལྟ་ཚེ་ལ་ད་དེ་འདྲ་ཅིག་བྱས་ཏེ་རྦད་དེ་སེམས་པ་སྐྱོ་དང་ད་ཐབས་སྐྱོ་ཞེ་པོ་ཞིག་རེད་ལབ་ཡིན། དེ་འདྲའི་གང་ལྟར་བས་བསམ་ཚུལ་འདྲ་བོ་དེ་འདྲ་གྷི་རིན་ལན་གྱི་ད་སྲིད་བློན་ངོས་ནས་གང་ལྟར་ཅིག་བཤད་དེ་རེད། འོ་ལགས་སོ། ད་དེ་རིང་ཕར་ཞིག་སོང་དུ་ཁ་གསལ་དེ་ད་བརྙན་ཐུང་གི་ནང་དེར་ད་ཅིག་སྐད་ཆ་བཤད་ད་གནད་དོན་བཞི་དེ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་ཚོ་འདི་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་རེ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱོས། ལགས་སོ། ཐུགས་ཡང་ན་སང་ཉིན་གནངས་ཉིན་མཇལ་ཡོང་།